འོ་ང་ཚོ་སྲོག་བླུ་ཚོགས་པའི་ཚོགས་དགོས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་འོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ་དང་། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་འོ་རྡོར་སེམས་སྒོམ་བཟླས་བཤད་པ། མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ་དང་། བདུད་བགེགས་ཅིག་ཅར་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད་པ་དང་། རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་སྦྱར་བའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས་གཉིས་པ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཁྲིད་སྐབས་དེ་རེད། དེ་ལ་ཚད་མེད་བཞི་གི་བློ་སྦྱོང་ཚུལ་དང་། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དངོས་བཤད་པ། སྨོན་འཇུག་གི་བསླབ་བྱ་བསྟན་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། ད་ཚད་མེད་བཞི་གི་བློ་སྦྱོང་ཚུལ་དེ་ཚོ་ཐམས་ཅད་རེད། ད་མདོར་ན་ཚད་མེད་པ་བཞི་གི་སྒོ་ནས་བློ་སྦྱོང་ཚུལ་དེ་ཚོ་ཐམས་ཅད་དོན་དག་དེ་ཚོ་བསྡུས་བཞག་པ་ཡིན་ན། དེ་མདོར་ན་ད་སྒྲུབ་བརྒྱུད་ཅན་གྱི་དམ་པའི་གི་ཆོས་ཟེར་མཁན་དེ་ལ་ཆོས་ཕུང་84000། འོ་དེ་འདྲའི་ཡོད་རེད། དེ་ཡོད་པ་མཐའ་དག་ཐམས་ཅད་ཚུར་བསྡུས་དགོས་པ་ཡིན་ན། དེ་ནི་བསམ་པ་བཟང་པོ་གཅིག་གི་ནང་ལ་བསྡུ་འདུག་ཀྱི་ཅན་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་ག་མི་ཤེས་དགུ་ཤེས་དེ་བསམ་པ་བཟང་པོ་གཅིག་གི་ནང་ལ་བསྡུ་ཐུབ་ཀྱི་འདུག་གསུངས་པ་རེད། འོ་དེ་མ་ཟད་པ་གཅིག་གི་སྤང་བྱ་མི་དགེ་བའི་གི་ཕྱོགས་དང་སྡིག་པ་དང་སྒྲིབ་པའི་ཐད་ནས་བསམ་བཏང་པ་ཡིན་ན་ཡང་། དེ་ཉོན་མོངས་པ་84000་ལ་སོགས་པ་ཡོད་རེད་དེ། དེ་སོགས་ཐམས་ཅད་ཚུར་བསྡུས་བཞག་བཏང་པ་ཡིན་ན་ཡང་། དེ་ནི་བསམ་པ་ངན་པ་ཟེར་མི་གཅིག་ཁོངས་བསྡུ་འདུག་ཀྱི་ཅན་གྱི་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་བསམ་པ་བཟང་ན་ས་དང་ལམ་ཡང་བཟང་གསུངས་བཞག་རྒྱུ་ཅན། བསམ་པ་ངན་ན་ས་དང་ལམ་ཡང་ངན་གྱི་རེད་གསུངས་བཞག་རྒྱུ་ཅན་དེ་འདྲ་རེད། དེ་ནི་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཚུལ་ག་འདྲ་ཅིག་རེད་ཟེར་ན། ད་ཁ་སང་གོང་ནས་དཔེ་གཅིག་གི་ཐོག་ནས་ཞུ་འོང་དུས། དཔེར་ན་མ་རྒན་མོ་མ་བུ་གཉིས་ཆུ་གིས་ཁུར་འགྲོ་དུས་ཙ་ནས། ནི་གཉིས་ཀ་གི་རང་སྲོག་ལ་ཕངས་པ་རྩ་ནས་མེད་པ་བློས་བཏང་ནས། ད་ཅི་མ་གི་བསམ་ན་བུ་མོ་འདི་ཡ་རེ་ད་ལྟ་བྱུང་ན་ང་རང་ཤི་ན་ཅི་བྱེད་བསམ་པ་ལྟ་བུ། བུ་མོས་བསམ་ན་ཡང་དེ་ནང་གི་བསམ་ནས་གཉིས་ཀ་དེ་ཆུ་གི་ནང་ལ། འོ་ཚེ་འཕོས་ཏེ་ཆུ་ནང་ལ་ཤི་བ་རེད་དེ། ཤི་མ་ཐག་ནས་བཟུང་སྟེ་ཚངས་པའི་འཇིག་རྟེན་དུ་ཡོངས་སུ་སྐྱེས་ནས་ལྷ་ལུས་ཐོབ་སོང་བ་ཅན་དེ་འདྲ་རེད་གསུངས། དེ་ཡང་འཕྲལ་དུ་བསམ་པ་བཟང་པོ་དེ་ལ་བརྟེན་ནས་དེ་ནས་ཤི་སོང་བའི་རྒྱུ་མཚན་དུ་བསམ་བཟང་དེ་གི་བཀའ་དྲིན་བརྟེན་ནས་བྱུང་དགོས་པའི་འབྲས་བུ་ཅན་དེ་འདྲ་རེད་གསུངས་པ་རེད། ད་དཔེ་དེ་ནང་གི་ཞིག་ཡང་གཞན་གཅིག་གིས་དེ་ནས་བསམ་པ་བཟང་པོ་ལ་བརྟེན་ནས་དེ་ནས་ས་དང་ལམ་ཡང་ག་འདྲ་བྱས་ནས་བཟང་པོ་ཐོབ་པ་རེད་ཟེར་ན་གསུངས་ནས། ཡང་འདི་ནས་མ་ལོ་རྒྱུས་གཞན་གཅིག་རེད་འདུག་ཡང་སྔོན་བྱ་ས་ཀོ་མཁར་ལ་དེ་ནས་གྲུ་ཞིག་གི་ནང་དུ་བཙུན་པ་རྣམ་པ་དྲུག་དང་བང་ཆེན་པ་ཞིག་ཏུ་གདུང་ཞུགས་ནས་ཕྱིན་པས་གསུངས་ཏེ། ད་གྲུ་ཟེར་དགོས་ར་ཆུ་ཕ་རོལ་ལ་འགྲོ་བྱེད་ཆུ་བུག་པ་འགྲོ་ས་ཞིག་པ་གི་ད་གནའ་སྔ་མོ་མེ་སྲིན་དུ་དེ་སོགས་གློག་ཆས་སོགས་གང་ཡང་མེད་པའི་སྐབས་སུ་དེ་ནས་གྲུ། གྲུ་དང་གྲུ་ཀོ་ཟེར་ནས་ད་བཟོ་རྒྱུ་ཡོད་རེད་བ། ཀོ་བ་གི་ཀོ་གྲུ་བཟོས་དགོས་པ་ཡིན་ན་འདྲ། ཤིང་ཆ་གི་བཟོས་པ་ཡིན་ན་འདྲ། དེ་འདྲའི་གང་རུང་ཅིག་གི་ཐོག་ནས་བཟོས་དགོས་པའི་གྲུ། དེའི་ནང་ནས་ཆུ་ཕ་རོལ་འགྲོ་མཁན་ཞིག་གྲྭ་པ་རྣམ་པ་དྲུག་དེ་བང་ཆེན་པ་ཟེར་ཏེ་ཇ་སྐོལ་མཁན་ལྟ་བུ་དེ་འདྲའི་གི་ཇ་བྱེད་མཁན་མི་གཅིག་དེ། དེ་ཁོང་ཚོ་བདུན། དེ་ནས་གྲུ་ཀོ་གཅིག་གི་ནང་ལ་ད་གྲུ་གཅིག་གི་ནང་ལ་ཞུགས་ནས་ཆུ་ཕ་རོལ་ཏུ་ཕྱིན་པ་རེད་གསུངས་པ་རེད། ད་གྲུ་གཏོང་མཁན་ནས་ནི་ཆུ་བོའི་གི་བཞི་ཆ་ཙམ་ནི་སོང་བ་དང་ནི་གྲུ་པ་ན་རེ་གསུངས་དུས་ཙ་ནས། ད་ཆུ་གི་ཕ་རོལ་འགྲོ་ས་ཞིག་པ་དེ་ཕལ་ཆེར་ད་ཤོག་ཤོག་འདྲ་བོ་བཟོས་ན་ཆུ་དེ་དུམ་བུ་བཞི་ལ་བགོས་པའི་གི་རུ་གཅིག་ཙམ་སླེབས་ཚར་བའི་གི་མཚམས་སུ་སླེབས་དུས་ཙ་ནས། དེ་ནས་དེ་གྲུ་པ་དེ་གི་ལབ་ནས། གྲུ་འདི་ཅི་ཐེག་གོ་དེ་མི་དེ་མང་ཐེག་པོ་ནས་དེ་ནས་ཆུ་ཕ་རོལ་ལ་འགྲོ་ཐུབ་གི་མི་འདུག་ཟེར། དེ་ནས་ཡ། དེ་མི་འདུག་ཙ་ནས་ཁྱེད་རང་ཚོ་སུ་གི་ཆུ་རྐྱལ་ཤེས་པོ་འདུག་རྐྱལ་ཤེས་པོ་སུ་ཡོད་པ་དེ་གས་དེ་ནས་ཆུ་ནང་ལ་བབས་རོགས་གྱིས་ཟེར་ནས་དེ་གྲུ་པ་གིས་དེ་འདྲ་ཟེར་གྱི་འདུག་གསུངས་རེད། གྲུ་པ་ན་རེ་གྲུ་འདི་ཅི་བས་ན་ན་རྐྱལ་ཤེས་པ་ཞིག་ཡོད་ན་ནི་བབས། ཡང་ན་ང་ཆུ་ནང་དུ་ནི་བབས་པ་ཡིན་པས་ནི་ཁྱེད་ཚོ་གཅིག་གིས་ནི་རྐྱལ་བ་བཟང་ཟེར་བ་ལ་གསུངས་དུས། དེ་གྲུ་པ་དེ་གིས་ཟེར་ནས་ཁྱེད་རང་ཚོ་ཆུ་རྐྱལ་ཤེས་མཁན་སུ་དག་ཡོད་ན་གཅིག་བབས་རོགས་གྱིས་མ་གཏོགས་ང་ཚོ་ཚང་མ་ཆུ་ནང་ཤི་ཡ་རེད་འདུག་ཆུ་ཕ་རོལ་ལ་སླེབས་ཐུབ་ས་མ་རེད། གང་ཡིན་ཟེར་ན་གྲུ་ཀོ་ནང་གི་མི་དེ་མང་དྲགས་འདུག་ཟེར་ནས་ཨོ་ཁོས་དེ་འདྲའི་ལབ་སོང་གསུངས་པ་རེད། དེ་ནས་གྲུ་པ་དེ་གི་ལབ་ནས་རྒྱ་ལ་གལ་སྲིད་ཁྱེད་ཚོ་ཆུ་ཤེས་མཁན་རྐྱལ་ཤེས་མཁན་སུ་དག་མེད་ན་དེ་ནས་ཁྱེད་རང་ཚོ་གི་གྲུ་ཤག་འདི་ཟིན་ནས་ཁྱེད་རང་ཚོ་གི་གྲུ་འགྲོ་དང་ང་ཆུ་ནང་ལ་བབས་ཀྱི་ཡིན་མ་གཏོགས་ང་ཚོ་ཚང་མ་ཤི་ན་ཆོ་ཡོད་མ་རེད་ཟེར་ནས་དེ་ནས་གྲུ་པ་དེ་ལབ་པ་རེད་གསུངས་པ་རེད། དེ་ལབ་དུས་ཙ་ནས་ད་ད་ལྟ་གྲྭ་པ་རྣམ་པ་དྲུག་བཅས་འོ་བང་ཆེན་པ་དེ་དང་རྣམ་པ་བདུན་ཡོད་པའི་མི་བདུན་པོ་ཐམས་ཅད་ཀྱིས་ཀྱང་ཆུ་ལ་རྐྱལ་རྒྱུ་དང་རྐྱལ་བ་འཛིན་པ་གཉིས་ཀ་སོགས་དེ་གྲུ་གཏོང་ཡང་མ་ཤེས་པ་རེད། ཆུ་ནང་ལ་བབས་ནས་ནི་ཆུ་ལ་རྐྱལ་དགོས་པའི་གི་ཆུ་རྐྱལ་རྒྱག་པ་ཡང་མ་ཤེས་པ་རེད། ཆུ་རྐྱལ་ཡང་མ་ཤེས་པ། འོ་ད་གྲུ་གཏོང་པ་ཡང་མ་ཤེས། གཉིས་ཀ་མ་ཤེས་པ་རེད་གསུངས་ནས་གཉིས་ཀ་མི་ཤེས་པ་འདུག་པས་ན། དེ་ནས་བང་ཆེན་དཔལ་གསུམ་དེ་ད་དེའི་ནང་ལོགས་དེ་གྲྭ་པ་རྣམ་པ་དྲུག་དེ་མེད་པའི་གི་ཕྱག་བྱེད་མཁན་བང་ཆེན་པ་ཅིག་ཡོད་ར། བང་ཆེན་པ་གི་བསམ་ནས། འོ་ད་འདི་ནང་ནས་བང་ཆེན་པས་ནི་ཐམས་ཅད་འཆི་བ་བས་ང་གཅིག་པུ་ཤི་བ་དྲག་ཟེར་ནས་ཆུ་ནང་ལ་མཆོང་བས་ན་དེ་མ་ཐག་ཏུ་འཇའ་ཟུག་མེ་ཏོག་གི་ཆར་བབས་ཏེ་ཤ་མི་ཤེས་ཀྱང་ནི་ཆུ་ཡི་ཕ་རོལ་ལ་སླེབས་ནས་མ་ཤི་བ་ཡིན་གསུངས་དུས་ཙ་ནས། དེ་བང་ད་གྲྭ་པ་གྲྭ་བཤད་མཁན་གྱི་ཡིན་ན་ཡང་སེམས་པ་སྡུག་པ་ཡིན་པ་རེད། ད་གཞན་གྱི་ཆེད་དུ་ལ་རང་གི་སྲོག་བློས་གཏོང་བྱེད་མ་ཐུབ་པ་ཡིན་པ་རེད། ད་ད་ལྟ་བང་ཆེན་པའི་མི་དེ་གིས་འོ་ད་ང་ཚོ་ཚང་མ་འདི་ཆུ་ནང་ལ་ཁྱེར་ན་དོ་གྲུ་གི་ནང་ལོགས་ལ་ནུབ་ནས་ཤི་བཅུག་པ་ལས་ཀྱང་ང་རང་རང་ད་ཤི་བཞག་ན་དེ་དགའ་ས་རེད། གང་ཡིན་ཟེར་ན་ང་རང་གཅིག་པོ་ཤི་རྒྱུ་རེད་མ་གཏོགས་གཞན་མི་དྲུག་པོ་དེ་ཚང་མ་ཚེ་ཐར་འགྲོ་གི་རེད་བ་བསམ་ནས། དེ་གི་བསམ་བཟང་དེ་འཆང་ནས་དེ་ནི་ད་ལྟ་བང་ཆེན་པ་དེ་ཆུ་ནང་མཆོང་བཞག་པ་ཅིག་རེད་གསུངས་རེད། ཆུ་ནང་མཆོང་བཞག་པའི་གི་བསམ་བཟང་དེ་གི་གཞན་གྱི་ཚེ་དང་སྲོག་དེ་ཡར་སྐྱོབ་པ་དང་འགན་པ་ཞེས་པ་མི་ཤེས་པའི་ཆེད་དུ་རང་གི་ཚེ་སྲོག་ཐམས་ཅད་ཕངས་མེད་དུ་བློས་གཏོང་བྱས་ནས་ཁོང་ཆུ་ལ་ཤི་འདེམས་བརྒྱབ་ནས་ཆུ་ལ་མཆོང་བཞག་པའི་རྒྱུ་མཚན་དེ་གི་བསམ་བཟང་དེ་བཀའ་དྲིན་ལ་བརྟེན་ནས་ལམ་སང་དེ་ནི་ཁོང་ལ་འཇའ་ཟུག་མེ་ཏོག་གི་ཆར་བབས་ནས་དེ་འདྲའི་བྱུང་བ་ཅན་གྱི་རྟགས་མཚན་འདྲ་བོ་དེ་འདྲའི་བྱུང་བ་རེད་གསུངས་རེད། ཁོ་གི་དེ་བང་ཆེན་པ་ཆུ་ནང་མཆོང་མཁན་དེ་འོ་ཆུ་ནང་ཆུ་ཤེས་ཤེས་གི་རྐྱལ་ཤེས་གི་ཡོད་མ་རེད་དེ་ཆུ་ནང་ལ་ཡང་མ་ཤི། ཨ་ནི་ཆུ་ཕར་ཁ་ལ་ཐར་ནས་དེ་ནི་སླེབས་སོང་བ་ཅན་གྱི་དེ་འདྲའི་གི་ལོ་རྒྱུས་ཡོད་རེད་གསུངས་རེད། དེ་ལྟ་བུ་དེ་དག་ཐམས་ཅད་དེ་སྔའི་ཆོས་བཤད་པ་ཞིག་ནི་མེད་ཀྱང་འཕྲལ་དུ་ལ་བསམ་པ་བཟང་པོ་སྐྱེ་ཤེས་པ་ལ་ཡང་དེ་ལྟ་བུའི་གི་ཕན་ཡོན་ཡོད་པ་ཡིན་གསུངས་དུས། དེ་ལྟ་བུ་བང་ཆེན་པ་དེ་དུས་དང་རྣམ་པ་ཀུན་ཏུ་གཅིག་བློ་བཟང་པོ་གཅིག་གི་ཐོག་ནས་ཆོས་སྒྲུབ་བསྡད་མཁན་གྱི་ཆོས་པ་ཤམ་ར་ཅན་དང་སྙན་གྲགས་ཅན་དེ་འདྲའི་ཅིག་ཏུ་གང་ཡང་མིན་ན་ཡང་། ད་ཀྱི་གློ་བུར་དུ་གློ་བུར་དུ་ཡང་ད་གཞན་གྱི་ཚེ་དང་སྲོག་གི་འཇིགས་པ་ལ་ཡར་སྐྱོབ་པ་བྱེད་པའི་ཆེད་དུ་རང་གི་ཚེ་སྲོག་ཐམས་ཅད་ཡང་བློས་གཏོང་བྱེད་ཐུབ་མཁན་ཅན་གྱི་དེ་འདྲའི་ད་ཀྱི་ཚད་མེད་པ་ཅན་གྱི་སྙིང་རུས་ཆེན་པོ་ཅན་དང་ད་ལྷག་བསམ་ཆེན་པོ་ཅན་དང་བསམ་པ་བཟང་པོ་དེ་འདྲའི་བཤད་དགོས་པ་དེ་ཙམ་ལ་བརྟེན་ནས་ཡང་དེ་ཙམ་གྱི་ཕན་ཐོགས་ཆེན་པོ་བྱུང་ད་རྒྱུ་དེ་འདྲའི་ཅན་གྱི་ལོ་རྒྱུས་ཡོད་བསྡད་པ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་བསམ་པ་བཟང་ན་ས་དང་ལམ་ཡང་ངེས་གསུངས་ཏེ་བསམ་པ་བཟང་པོ་ཡོད་པ་རྒྱུད་ལ་ལྡན་ཞིང་བསམ་པ་ངན་པ་འདི་མེད་པ་ཅན་གྱི་གང་ཟག་ཅིག་ཡིན་ཚད་ནས་བཟུང་སྟེ་དེ་ཚེ་འདི་དང་ཕྱི་མ་བར་དོ་གསུམ་པོ་དུས་གང་དུ་ཕྱིན་དང་ས་གང་ལ་སླེབས་ཀྱང་གནས་གང་དུ་བསྡད་ཀྱང་ད་མི་བདེ་བ་དང་མི་སྐྱིད་པ་དེ་གཏན་ནས་མེད་པ་ལྟ་བུ་ཅན་ཅིག་ག་ན་ཡིན་སླེབས་ག་ན་སླེབས་ག་དུས་ཡིན་ན་ཡང་སྐྱིད་སྐྱིད་བདེ་བདེ་བོད་ཀྱི་དེ་ནི་བདེ་བ་སྐྱིད་པ་གཉིས་འཛོམས་འོང་རྒྱུ་ཡོད་པ་ཅན་གྱི་བསམ་པ་བཟང་པོ་འདི་བཀའ་དྲིན་བརྟེན་ནས་བྱུང་རྒྱུ་ཡོད་པ་ཅིག་ད་དེ་ལྟ་བུ་ཅན་གྱི་ལུང་ལོ་རྒྱུས་དཔེ་གང་ལ་བལྟས་ན་ཡང་དེ་འདྲའི་ཅན་གྱི་རེད་གསུངས་ནས། ད་དེ་གི་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཚུལ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཡང་དེ་ནང་བཞིན་གཅིག་གིས་ད་སྤང་བྱ་མི་དགེ་བ་ལ་སོགས་པའི་གི་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཟེར་འདུག་རྒྱུ་ཐམས་ཅད་དེ་ད་ཚུར་གར་ཟེར་གར་མཐའ་ཡས་པ་མུ་མེད་པའི་ཕྱོགས་ནས་བསམ་གཏོང་དགོས་པ་ནི་ཉོན་མོངས་84000་ཡོད་རེད་དེ། ཐམས་ཅད་ཚང་མ་ཚུར་བསྡུ་དགོས་ན་བསམ་པ་ངན་པ་གཅིག་ཁོངས་སུ་བསྡུ་བསྡད་པ་ཅིག་རེད། དེའི་བསམ་པ་ངན་པ་དེ་རང་རྒྱུད་ལ་ཡོད་ཚར་ནས་བཟུང་སྟེ་དེ་ས་དང་ལམ་ཡང་ངན་པ་མ་གཏོགས་བཅུ་པོ་སླེབས་རྒྱུ་རྩ་ནས་ཡོད་མ་རེད། དེ་མེད་ཚུལ་གང་འདྲ་རེད་གསུངས་པ་རེད། བསམ་པ་ངན་ན་ས་དང་ལམ་ཡང་ཇི་ལྟར་ངན་ཞེས་སྙམ་ན་གསུངས་རེད། ངན་ཚུལ་དེ་ཡང་། དེ་ནི་སྔོན་སྤྲང་པོ་ཞིག་ནི་རྒྱལ་སྒོ་གི་དེ་ནི་འགག་ཟུར་ཉལ་ནས། དེ་ནི་རྒྱལ་པོ་བསྡད་སའི་རྒྱལ་འགག་ཟུར་ཉལ་ནས་ནི་རྒྱལ་པོ་འདི་ནི་མགོ་ཆད་ནས་ཤི་སྟེ། ང་རང་རྒྱལ་པོ་བྱས་ན་ཅི་མ་རུང་སྙམ་པ་ཡང་དང་ཡང་དུ་བློ་སྐྱེས་པ་ཞེས་གསུངས་པ་རེད། ད་བསམ་པ་ངན་པ་ཅིག་འཆང་བསྡད་པ་ཡིན་ན། ད་དེ་ས་དང་ལམ་ཡང་གང་འདྲ་ཡིན་ན་ཡང་ངན་པ་ཅིག་མ་གཏོགས་འོང་རྒྱུ་མེད་པའི་ལོ་རྒྱུས་ག་འདྲ་ཟེར་ན། གནའ་སྔ་མོ་རྒྱལ་པོ་གཅིག་བཞུགས་ས་བྱས་པའི་གི་རྒྱལ་པོའི་གི་ཕོ་བྲང་གི་མདུན་ཕྱོགས་ཀྱི་ལམ་དང་དེ་ན་ལ། ད་སྤྲང་རྒན་གཅིག་ཁ་ལ་ཟ་ཡ་མེད། རྒྱབ་ལ་གོན་ཡ་མེད་མཁན། འོ་དེ་ནང་གི་གི་འགྲོ་ས་འདུག་ས་གི་སོ་སོ་གི་ཁང་པ་མེད། གནས་ཁང་ཉལ་ས་མེད་དེ་དེ་འདྲ་གི་སྤྲང་རྒན་གཅིག་པོ་གཅིག་དེ་ནི་འཁྱམས་འགྲོ་དུས། ད་མཚན་ག་ཉལ་ནི་རྒྱག་མེད་འོང་དུས་ཙང་ནས། དེ་ནི་དེ་འདྲ་གི་རྒྱལ་པོ་ཚང་གི་ཁང་པའི་གི་སྒོ་འགྲམ་གཅིག་གི་རྒྱལ་སྒོ་གི་སྒོ་འགྲམ་དེ་ཁོ་ཉལ་བསྡད་པ་རེད་གསུངས་པ་རེད། ད་མར་ཉལ་འདུག་དུས་ཕར་ཉལ་ཚར་དུས་གཉིད་ཁུག་བསྡད་ན་འགྲིག་གི་ཡོད་རེད་དེ། དེ་གཉིད་ཁུག་རྒྱུ་དེ་ཕར་སྒོ་ནས་ཁོ་གི་བསམ་ངན་རྐྱང་རྐྱང་འཆང་ནས། དེ་ནི་ནམ་སྟོད་གང་ལ་དེ་ནི་ཁོ་གི་འདུན་ངན་པ་རྐྱང་རྐྱང་རྒྱག་བསམ་མནོ་ངན་པ་རྐྱང་རྐྱང་གཏོང་བསྡད་རེད། ས་བསམ་མནོ་ངན་པ་ག་རེ་འཁོར་བ་རེད་ཟེར་ན། དེ་ཁོ་གི་མར་ཕྱི་རྒན་ཁ་ལ་ད་ཉལ་ཚར་དུས་ཙང་ནས་འདི་ཚང་གི་རྒྱལ་ཁང་འདི་གི་བདག་པོ་གི་རྒྱལ་པོ་འདི་གི་མགོ་དེ་སྐེ་ཕྲ་ས་དེ་ནས་ཕར་ལ་རྒྱལ་པོ་དེ་གི་མགོ་དེ་གོག་ནས་སྐེ་ཆད་འགྲོ་རོགས་བྱས་ན། དེ་ཆད་ཚར་བའི་གི་རྗེས་དུ་ཨ་ནི་རྒྱལ་པོ་ཤི་ཚར་དུས་རྒྱལ་པོའི་གི་སྐུ་ཚབ་ང་རྒྱལ་སྲིད་དུ་ཡར་བསྐོས་ནས་རྒྱལ་པོ་ཉིད་དུ་བསྐོས་ནས་ང་རྒྱལ་སྲིད་མངའ་དབང་འཇོག་མཁན་བྱུང་ན་ཅི་མ་རུང་གང་འདྲ་དགའ་གི་རེད་བསམ་ནས་དེ་རྐྱང་རྐྱང་གི་འདུན་གྱི་རྒྱབ་ནས་ཅིག་སྒུག་ག་དུས། དེ་ནམ་སྟོད་གང་ལ་རྩ་ནས་ཉལ་རྒྱུ་མ་རེད། དེ་འདྲའི་བློ་ངན་རྐྱང་རྐྱང་འཆང་ནས་འཆར་གཞི་བཞག་འདུན་རྒྱབ་འོང་རྒྱུ་རྩ་ནས་མེད་པ་ཅིག་ལ་འོང་སྣང་ཤར་ནས། ད་དེ་འདྲའི་གི་རང་སྣང་རང་གི་འཁྲུལ་པ་རྒྱ་འཇང་དུ་ཁྲིད་ནས་དེ་འདྲ་བྱས་ནས་བསྡད་བསྡད་པ་ཅན་གྱི་རེད་གསུངས་རེད། བློ་ཤེས་པ། ད་སང་ཉིན་ཞོགས་ཀས་ཡར་སྔ་ལ་ལ་ལངས་དགོས་ཀྱི་རེད་བ། རྒྱལ་པོ་ཚོ་སུ་ཡང་མ་ལངས་གོང་ཁོ་ལངས་ཐུབ་ཡོད་མ་རེད། གཉིད་ཤོར་ནས་གཉིད་ལོག་ཤོར་ཚར་རེད། གཉིད་ལོག་ཤོར་བའི་རྒྱུ་མཚན་ག་རེ། མདོ་སོ་ནང་སྟོད་གང་ལ་ཉལ་རྒྱུ་སྤྲོད་ཡོད་མ་རེད། བསམ་ངན་རྐྱང་རྐྱང་འཆང་ནས་མདའ་ངན་བརྒྱབ་བསྡད་རེད། འོང་རྒྱུ་རྩ་ནས་མེད་པ་ཅིག་མདའ་བརྒྱབ་ནས་ནང་སྟོད་གང་གི་དུས་ཚོད་དེ་ལ་རྫོགས། དེ་ཡར་མར་ནང་སྨད་གི་མར་གཅིག་གཉིད་རྒྱག་དུས་ཙ་ནས་ཞོགས་ཀས་ཡར་ལངས་རན་དུས་གང་ལ་ཁོ་ལངས་མ་ཐུབ་ནས་གཉིད་ལོག་ཤོར་ནས་དེ་ནས་ཞོགས་གཉིད་བརྒྱབ་ནས་གཉིད་ཁུག་སོང་བ་རེད་གསུངས་པ་རེད། གཉིད་ཤིན་ཏུ་ཤོར་ནས། ཉལ་ཡོད་པའི་ཚེ་ན་རྒྱལ་པོ་ཤིང་རྟ་ལ་ཞོན་ནས་འོངས་པས་ན་ཤིང་རྟ་གི་འཁོར་ལོ་ནི་ཁོ་བོའི་གི་སྐེ་ལ་བརྒྱབ་སྟེ་མགོ་ཆད་པ་ཡིན་གསུངས་དུས་ཙ་ནས། ད་ཁོ་གཉིས་ཀྱི་ཚེ་ནང་སྟོད་གང་ལ་ཕར་སྔ་ལ་ལ་མར་གཉིད་ཁུག་ཡོད་ན་ད་ནངས་སྔ་སེ་ཡར་ལངས་ཆོག་གི་རེད། སྔ་སེ་ཡར་ལངས་རྒྱུགས་སོང་ན་ཁོ་ལ་འོང་ཅིག་མགོ་ཐོན་ལམ་འགྲོ་རེད་འགྲོ་རེད། ཁོ་དེ་འདྲ་མ་རེད། ནང་སྟོད་གང་ལ་མདའ་ངན་རྐྱང་རྐྱང་བརྒྱབ་ནས་ཉལ་རྒྱུ་མ་རེད། ད་ནངས་ཡར་སེ་ཤ་དེ་རྗེས་ནས་མར་ཅིག་གཉིད་ཁུག་དུས་ཙ་ནས་དེ་ནས་ཚང་མ་ཡར་ལངས་ཚར་དུས་ཁོ་གཉིད་ཤོར། གཉིད་བདེ་ཤོར། དེ་གཉིད་བདེ་ཤོར་ཚར་དུས་གང་ནས་རྒྱལ་པོ་གི་ཤིང་རྟ་སྟེང་དུ་ཞོན་ནས་ཤིང་རྟ་སྒ་དེ་བཏང་ནས་དེ་ནས་སླེབས་འོང་དུས་ཙ་ནས་ཁོ་ལམ་འགག་དོ་ལ་གཉིད་ཤོར་བསྡད་རེད་བ། དེ་ནས་ཤིང་རྟ་བཏང་ནས་སླེབས་འོང་པའི་ཤིང་རྟ་གི་འཁོར་ལོ་གི་དེ་ནས་ཁོ་གི་སྐེ་ལོག་ནས་ཕར་ལ་འཁྲིད་ནས་དེ་སྤྲང་རྒན་དེ་ཁོ་རང་རྒྱལ་པོ་མགོ་གོག་རྒྱུ་ཕར་གི་ཁོ་རང་མགོ་གོག་ཚར་སོང་རྒྱུ། ཁོ་རང་གི་མགོ་དེ་ཆད་དེ་འདྲ་བྱས་ནས་གོག་སོང་པ་ཅན་གྱི་རེད་གསུངས་རེད། དེ་ཆད་དགོས་པའི་རྒྱུ་མཚན་དེ་མདོ་སོ་མར་གཉིད་ཁུག་པའི་དུས་ཚོད་ལ་གཉིད་ཡོད་མ་རེད་བ། ནང་སྟོད་གང་དེ་དེ་ནས་འོང་རྒྱུ་རྩ་ནས་མེད་པ་ཅིག་ཏུ་རང་སྣང་རྒྱ་འཇང་དུ་འཕྲོ་ནས་དེ་ནས་རྒྱལ་པོའི་གི་སྐེ་གོག་རྒྱུ། རྒྱལ་པོའི་སྐེ་གོག་ཚར་ནས་ཁོ་རྒྱལ་པོ་ཞི་ཚུགས་འོ་དེ་སོགས་ཐམས་ཅད་རྐྱང་རྐྱང་འོང་རྒྱུ་མེད་པ་ཅིག་གི་མདའ་བརྒྱབ་བསྡད་པ་ཅིག་དེ་འདྲ་རེད་གསུངས་རེད། མགོ་ཆད་པ་དེ་དག་ཐམས་ཅད་ཀྱི་ལོ་རྒྱུས་ལྟ་བུ་རེད་གསུངས་རེད། ལ་རང་གི་ཆོས་ཞུས་པའི་གི་དོན་པོ་དེ་དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་གྱིས་བཟུང་ནས་རང་རྒྱུད་ལ་ནི་བརྟག་དཔྱད་མ་བྱས་ན་ནི་དོན་མེད་དུ་ནི་ཆགས་སྡང་གི་བློ་དྲག་པོ་ལས་ངན་ཚབས་པོ་ཆེ་འདི་སོགས་འགྲོ་བ་ལ་ནི་ཚེགས་མེད་པ་ཡིན་གསུངས་ཏེ། ད་ང་རང་ཚོ་གི་ཆོས་པ་ཆོས་པ་ཟེར་ན་ཆོས་གོས་གྱོན་མཁན་ཡིན་ཀྱང་འདྲ་མིན་ཀྱང་འདྲ། དེ་ནི་རང་བློ་རང་ལྐོག་ཏུ་མ་གྱུར་པ་ཡིན་དུས་རང་གིས་རང་ལ་ཞུ་དག་བཏང་། རང་གིས་རང་ལ་དྲན་པ་དང་ཤེས་བཞིན་གྱིས་བཟུང་ནས་ཞུ་དག་བཏང་ནས་དངོས་གནས་རང་གི་སེམས་རྒྱུད་ལ། ད་དག་པའི་དགེ་བའི་གི་དགེ་སེམས་སྐྱེ་གི་འདུག་དང་མི་དགེ་བའི་གི་དེ་ནི་སྡིག་པའི་གི་བློ་ཅིག་སྐྱེ་གི་འདུག་ཀུན་སློང་ག་རེ་འཆང་གི་འདུག་ཀུན་སློང་ག་རེ་འཆང་དགོས་པ་དེ་གི་ཐོག་ནས་ལུས་དང་ངག་དང་ཡིད་ལས་བྱེད་པ་ཐམས་ཅད་ནི་ཀུན་སློང་དགེ་བས་ཟིན་གྱི་འདུག་ན་ཐམས་ཅད་དགེ་བ་ལ་འགྱུར་འགྲོ་རྒྱུ་ཡོད་པ་དང་། ཀུན་སློང་མི་དགེ་བ་ཅིག་གིས་ཟིན་བསྡད་ཡོད་ན་ནི་ལུས་ངག་ཡིད་གསུམ་གྱི་བྱེད་ཚད་ཐམས་ཅད་ཡང་མི་དགེ་བ་ལ་འགྱུར་འགྲོ་རྒྱུ་ཅན་དེ་ཆོས་ཉིད་བདེན་པའི་གི་མཐུ་དང་རྒྱུ་འབྲས་བསླུ་བ་མེད་པའི་སྟོབས་ལས་བྱུང་དགོས་པ་ཅིག་དེ་འདྲ་ཡིན་པ་དེ་ཧ་དུ་གོ་བ་བྱས་ནས་དེ་རང་བློ་རང་ལ་ད་ས་ཆེ་ཤོས་ཤེད་ཆེ་ཤོས་ཡིན་དུས་རང་སེམས་རང་ལ་ངན་སེམས་འཆང་རྒྱུ་ཐམས་ཅད་སྤོང་ཅི་ཐུབ་དང་། བཟང་སེམས་དང་ཀུན་སློང་བཟང་པོ་དང་བསམ་པ་བཟང་པོ་བཟོ་རྒྱུ་འདི་ལ་བསླབ་རྒྱུ་འདི་ལ་གལ་ཆེན་པོ་དེ་དུས་དང་རྣམ་པ་ཀུན་ཏུ་མ་བརྗེད་པ་ཅིག་བྱས་ནས་རང་འགན་རང་གིས་འཁུར་རྒྱུ་དེ་འཐུས་ཤོར་མེད་པ་བྱེད་དགོས་རྒྱུ་ཅན་ད་དེ་གལ་ཆེན་པོ་ཅན་གྱི་རེད་མ་གཏོགས་བྱས་པའི་དེ་དེ་ལྟ་བུའི་ཕྱིན་ཅི་ལོག་པའི་བློ་ངན་ཅིག་བཤད། འདྲ་མི་འདྲ་བསམ་མནོ་ཅིག་འཁོར་ཚར་ནས་བཟུང་སྟེ་དེ་ལུས་ངག་ལ་ཡིད་ཀྱི་ཅི་བྱས་ཐམས་ཅད་ཡང་མི་དགེ་བ་ལ་འགྱུར་འགྲོ་བ་ཅན་ལ་དཀའ་ཚེགས་རྩ་ནས་མེད་པ་ཅན་ཡིན་དུས་དོན་དག་རྩ་ནས་མེད་པ་ལ་ཡང་དེ་ངན་སོང་དམྱལ་བའི་གི་གནས་ལ་མར་སྐྱེ་གཞིར་གྱུར་པ་མར་འཕེན་གཞིར་གྱུར་པའི་གི་ལས་མང་པོ་བསགས་འགྲོ་རྒྱུ་ཅིག་དེ་འདྲའི་བྱུང་གི་ཡོད་རེད་གསུངས་པ་རེད། ཚེགས་མེད་པ་ཡིན། དཔེ་འདྲ་ཆ་བཞག་ན་ད་ལྟའི་སྤྲང་རྒན་དེ་གི་བསམ་མནོ་ངན་པ་རྐྱང་རྐྱང་ཕར་བཏང་ནས། དེ་ནི་མཐའ་རང་སྐད་ཆད་སོང་རྒྱུ་གི་ལོ་རྒྱུས་བཤད་པ་དེ་ནང་གི་སྤྲང་རྒན་དེ་ཡང་འགྲུབ་རྒྱུ་རྩ་ནས་མི་སྲིད་པའི་གི་བསམ་མནོ་དེ་ལྟ་བུ་ཞིག་ནི་ཤེས་པས་ན་ནི་འབྲས་བུ་འཕྲལ་དུ་སྨིན་པ་ཡིན་གསུངས་ཏེ། རྒྱལ་པོ་གི་སྐེ་ཆད་དོན་རྩ་ནས་མེད་པ་ལ་ཆད་རོགས་བྱས་ན་བསམ། གལ་སྲིད་རྒྱལ་པོ་གི་སྐེ་ཅིག་ཆད་སོང་པ་ཡིན་ན་རང་དེ་རྒྱལ་སྲིད་ཀྱི་དེ་ནི་རྒྱལ་པོ་དང་འགྱུར་རྒྱུ་མེད་པ་བརྒྱ་ཆ་100་1000་ཐམ་པ་100་ཐམ་པ་1000་ཐམ་པ་རེད་དེ། ད་རུང་ལ་ཡང་དེ་ལྟ་བུའི་གི་སེམས་ཀྱི་འཁྲུལ་འགྲོ་དུས་གང་ལ་འཁྲུལ་བ་ལ་འཁྲུལ་སྲོལ་རྩ་ནས་མ་བྱུང་བ་དེ་འདྲའི་གི་བསམ་པ་ངན་པ་ཞིག་བསམ་པ་ངན་པ་དེ་ཤེས་དགོས་པའི་གི་རྣམ་སྨིན་དེ་ཡང་འཕྲལ་དུ་ལ་ཚུར་སྨིན་ནས་དེ་རང་སྐེ་ཆད་སོང་གི། རྒྱལ་པོའི་སྐེ་ཆད་མ་སོང་། ནང་ལོང་མ་སོང་། ཁོ་རང་མགོ་ཡར་བཀྱག་མ་སོང་གི་མགོ་སྐེ་ཆད་ཚར་སོང་རྒྱུ། ཨོ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་ནས་རྣམ་པར་སྨིན་པ་ཡིན་ཏེ། རྒྱལ་པོ་ཁོ་རང་ནི་ཕོ་བྲང་གི་དབུས་སུ་རིན་པོ་ཆེ་གི་གསེར་དང་དངུལ་གྱི་ཁྲི་གི་སྟེང་དུ་ལ་བདེ་སྐྱིད་དང་ལྡན་པ་གི་གཟིགས་ནས་གཡོག་པོ་དང་གཡོག་མོ་བཙུན་མོ་དང་འཁོར་གྱིས་བསྐོར་ནས་དེ་ནས་བཞུགས་ཡོད་པའི་གི་དབུས་ན་ཁོ་གི་དབུ་དེ་ག་རེ་བྱས་ནས་ཆད་འགྲོ་དགོས་ཀྱི་རེད། ཆད་དོན་རྩ་ནས་ཡོད་མ་རེད་བ། ཆད་རོགས་དགོས་བསམ་ན་ཡང་ཆད་གི་མ་རེད། བཅད་བསྡད་ན་ཡང་བཅད་ཐུབ་གི་མ་རེད་གསུངས། དབུ་ཆད་དོན་ཀྱང་མེད་གསུངས་རེད། རྒྱ་ལ་ག་དུས་སྲིད་པ་རྒྱལ་པོ་དེ་གི་དབུ་དེ་ཆད་འགྲོ་གང་བྱས་ན་ཡང་རྒྱལ་པོ་ལ་ནི་བཙུན་མོ་གྲྭ་གྲོང་། བཙུན་མོ་ལ་ནི་སྤུ་གུ་རྒྱལ་སྲས་གྲྭ་གྲོང་ཡོད་པ་ཡིན་ཏེ། དེ་སོགས་ཐམས་ཅད་ཀྱི་དེ་ནི་ཡ་གྲོངས་སོང་ཡང་རྒྱལ་པོའི་གི་སྲས་ཀྱི་རྒྱལ་སྲིད་མི་བཞེས་པ་ནི་ཁོ་སྤྲང་རྒན་གྱི་སྐད་གཏོང་ནི་ལོས་རྒྱལ་པོ་བསྐོས་ཡོང་གསུངས་རེད། ཁོ་ལས་ལྷག་ཙམ་གྱི་བློན་པོ་སྟག་དང་གཟིག་དང་འདྲ་ལྟ་བུ་ཅན་གྱི་བློན་པོ་གྲངས་མེད་པ་ཅན་གྱི་རྒྱལ་པོ་ལ་དཔལ་འཁོར་དང་གཡོག་པོ་ཡོད་པ་དེ་དག་ཐམས་ཅད་ཀྱི་རྒྱལ་པོ་བྱེད་མི་འགྲོ་ནི་ཁོ་སྤྲང་རྒན་གཅིག་གང་ཁ་ལ་ཟ་རྒྱུ་མེད་ཀྱི་རྒྱལ་གན་རྒྱུ་མེད་ལོས་རྒྱལ་པོ་རེད། པའི་གོ་སྐབས་ཅིག་བྱུང་རྒྱུ་ཡོད་དེ། འོ་དེ་དེ་མེད་པ་100%་རེད་དེ། རང་སེམས་ཟེར་མི་དེ་སྐྱེ་འགྲོ་ཚར་དུས་རང་ངོ་རང་གིས་མི་ཤེས་མི་ཅིག་འོ་དེ་ལྟ་བུ་ཅིག་རེད་རྒྱུ་ཡོད་པ་ཅིག་དེ་འདྲ་རེད་གསུངས་རེད། དེ་དག་གིས་ནི་རྒྱལ་ས་མི་འཛིན་པ་ནི། སྤྲང་གི་ཁོ་སེ་ཁ་སེ། རྒྱལ་ས་ལ་འགོད་དོན་ཅི་ལ་ཡོད། རྒྱུ་མཚན་དེས་ན་རང་རྒྱུད་ལ་ལེགས་པར་བརྟག་དཔྱད་མ་བཏང་ན། དོན་མེད་དུ་དེ་ལྟ་བུའི་གི་བསམ་པ་ངན་པ་བྱུང་། བསམ་པ་ངན་པ་དེ་ཡོད་ཚར་ནས་བཟུང་། བྱུང་ཚར་ནས་བཟུང་སྟེ་ལུས་ངག་ཡིད་ཀྱི་ཅི་བྱས་ཐམས་ཅད་སྡིག་པ་མི་དགེ་བའི་གི་ལས་སུ་དེ་འགྱུར་འགྲོ་རྒྱུ་ཡོད་པ་ཡིན་པས་ན། དུས་དང་རྣམ་པ་ཀུན་ཏུ་རང་གིས་རང་ལ་ད་བརྟག་དཔྱད་བྱེད་རྒྱུ་དང་གཟབ་རྒྱུ་གལ་ཆེན་པོ་ཅན་གྱི་རེད་གསུངས་རེད། ངན་པ་ཡང་སྐྱེ་སྲིད་པ་ཡིན་པས་ན། དགེ་བཤེས་ཤ་བོ་བུ་གི་ཞལ་ནས་གསུངས་རེད། དེ་ནི་སྲིད་པ་མང་པོ་འཕེལ་གྱིས། ཡིད་ཀྱི་རྒྱལ་སྲིད་མ་བྱུང་གསུངས་དུས་ཙམ་ནས། ཡིད་ཀྱི་སེམས་ཀྱི་རྒྱལ་སྲིད་བྱུང་ནས། རང་རྒྱལ་པོ་མིན་གྱི་རྒྱལ་པོ་ཡིན་མདོག་རང་གི་རྒྱལ་སྲིད་ཀྱི་འབྱོར་བ་ལྟ་བུ་བྱུང་རྒྱུ་རྩ་ནས་མེད་ན་ཡང་ཡོད་མདོག་ལྟ་བུ། འདི་བྱས་འདི་བྱས་འདི་ཚུར་ཉོ་ཕར་བཙོང་དེ་ཁུག་དེ་དེ་བྱེད་དགོས་བསམ་པ་ལྟ་བུ། ད་དེ་ལྟ་བུ་རྐྱང་རྐྱང་གཅིག་གིས་གཅིག་སེམས་གཅིག་འཁྲུལ་བཞག་དུས་ཁོ་ལ་རང་སེམས་རང་གིས་འཁྲུལ་བ་ནི་འཁྲུལ་བ་རང་རེད་དེ། རང་གིས་རང་ངོ་མི་ཤེས་མི་ཅིག་རང་གིས་རང་ཚོད་རྩ་ནས་མི་ཐིག་པ་ཅན་གྱི་དེ་འདྲ་ཅིག་རེད་རྒྱུ་ཡོད་རེད། བདུད་དང་འགོང་པོ་ལ་སོགས་པ་ག་རེ་ཞུ་གི་ཡོད་ཟེར་ནའང་ཅིག་འདྲ་སྟེ། འོ་གསང་བའི་བར་ཆད་དབྱིངས་སུ་སོལ་གསུངས་པ་ནང་གི་གསང་བའི་བར་ཆད་སེམས་ཁོ་རང་བདུད་ཀྱི་ངོ་བོ་ལ་ལྡང་ནས། དེ་ནི་རྐྱེན་འཁྲུལ་འོང་དུས་ཙང་ནས། དེ་ནི་ང་དང་བདག་ཏུ་འཛིན་པའི་འདྲེ། ཁ་སང་འཁོར་བའི་འདྲེ་བོ་ཆེ་གསུངས་བཞག་ཅིག་ལྟ་བུ་དེ་འོ་རང་སེམས་འདི་རེད། འོ་དེ་ནང་གི་གློ་བུར་རྣམ་རྟོག་འཁྲུལ་པའི་གདོན། ཆོས་དབྱིངས་ངང་དུ་མཚམས་བཅད་དོ་གསུངས་པ་ནང་གི་གློ་བུར་རྣམ་རྟོག་གི་འཁྲུལ་པ་ཟེར་མི་ཅན་གྱི་ངོ་མ་གདོན་འགོང་པོ་ཀུན་གྱི་ད་ཕུག་རྩ་ཕུག་འདྲེ་ངོ་མ་འདྲ་པོ་དེ་ཁོ་རེད། འོ་དེ་ལྟ་བུ་ཅན་གྱི་འདི་དེ་ལྟ་བུའི་རྒྱལ་སྲིད་མ་བྱུང་མ་གཏོགས་གྱུར་པའི་དེ་གི་རྒྱལ་སྲིད་སྐྱོང་བྱེད་གྱུར་པའི་བློ་ངན་པ་ཅིག་སེམས་ནང་ཡོད་ཚར་ནས་བཟུང་སྟེ། ཡོད་བཞིན་པའི་གི་མུ་ནས་ཁྱོད་ཀྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་བྱ་བ་ཅི་བྱས་ཐམས་ཅད་ཡང་དེ་ནི་མི་དགེ་བ་ཁོ་ན་འཕེལ་འགྲོ་བྱེད་གྱུར་པའི་རྒྱུ་འགྲོ་གི་ཡོད་ཚུལ་ཚོ་དགེ་བཤེས་དེ་ནི་ཤ་བོ་བུ་ཞལ་ནས་དེ་འདྲའི་གསུངས་འདུག་གསུངས་པ་རེད། ཞེས་གསུངས། དེ་ནས་གཞན་ཡང་། ངས་བཅོམ་ལྡན་འདས་ནི་དགེ་སློང་གི་ནི་དགེ་འདུན་དུ་བཅས་པ་སྦྱིན་བདག་ཞིག་གིས་ནི་ཁྱིམ་དུ་བསོད་སྙོམས་ལ་སྤྱན་དྲངས་པའི་ཚེ་གསུངས་རེད། དེ་མ་ཟད་པ་གཅིག་གིས་ཡང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཚུལ་གྱི་ལོ་རྒྱུས་གཅིག་དེ་རེད། སྟོན་པ་ཤཱཀྱ་ཐུབ་པ་སྐུ་འཁོར་དུ་བཅས་པ་ཐམས་ཅད་ག་ཞག་བཞུགས་བཞིན་པའི་སྐབས་སུ་དུད་ཚང་གཅིག་གིས་དེ་རིང་བསོད་སྙོམས་དུ་དེ་ནི་གདན་འདྲེན་ཞུས་པ་རེད་གསུངས་རེད། སྟོན་པ་སྐུ་འཁོར་ནི་ཞལ་ཕྱི་དུ་བཅས་པ་ཐམས་ཅད་སྐུ་འཁོར་ཐམས་ཅད་གདན་འདྲེན་ཞུས་ནས་དེ་ནི་བསོད་སྙོམས་ཕུལ་བ་རེད་གསུངས་རེད། སྤྱན་དྲངས་པའི་ཚེ་ན། དེ་སྤྱན་དྲངས་ས་དེ་ན་ལ་ལྟོ་སློང་མཁན་གྱི་མི་གཉིས་དེ་སྤྲང་ཕྲུག་གཉིས། དེ་དེ་རིང་དེ་ན་ལ་ད་གསོལ་སྟོན་ཞིག་སྟོན་པ་སྐུ་འཁོར་དུ་བཅས་པ་ཐམས་ཅད་དེ་ན་ཕེབས་འོང་དུས་གོང་ད་ཟས་མི་བཞིན་དགུ་བཞིན་མི་ཡག་དགུ་ཡག་ཐམས་ཅད་དེ་ན་ལ་གཡོ་ཟས་གཡོ་ལས་ཁ་ཟས་བཟང་པོ་ཐམས་ཅད་གྲ་སྒྲིག་བྱེད་དགོས་ཡོད་དུས། ང་རང་གཉིས་དེ་ན་ལྟོ་སློང་ཁར་འགྲོ་ཟེར་བྱས་ནས་སྤྲང་ཕྲུག་གཉིས་བྲོས་བྱས་ནས་དེ་ནས་འོང་བ་རེད་གསུངས་རེད། སློང་མོ་བྱེད་མཁན་ཅན་ནི། དེ་ནས་སློང་མོ་བ་ནི་རྒྱལ་རིགས་ཀྱི་ཁྱེའུ་ཞིག་དང་བྲམ་ཟེ་གི་ཁྱེའུ་ཞིག་གསུངས་ཏེ། བྲམ་ཟེ་རིགས་ཅན་དུ་གྱུར་པའི་སྤུ་གུ་གཅིག་དང་རྒྱལ་པོའི་གི་རིགས་ཅན་ཡིན་དགོས་པའི་གི་དེ་ནས་སྤྲང་ཕྲུག་གི་སྤུ་གུ་གཅིག་དང་གཉིས་དེ་ནས་ཡོད་པ་རེད་གསུངས་རེད། བྲམ་ཟེ་རིགས་ཅན་ཡིན་དགོས་པའི་གི་སྤྲང་ཕྲུག་དེ་གིས་བསམ་ངན་དེ་བྱུང་ནས་དེ་སངས་རྒྱས་འཁོར་བཅས་ཀྱི་བསོད་སྙོམས་མ་བཞེས་གོང་དུ་སློང་བས་ནི་ཅི་ཡང་མ་རྙེད་གསུངས་ཏེ། སྦྱིན་བདག་དེ་མཁྱེན་ལ་སོགས་ནས་ད་ཟ་ཆོག་ཆོག་སྟོན་པ་བཅོམ་ལྡན་འདས་ཀྱིས་བཞེས་ཆོག་ཆོག་འདྲ་བོ་དེ་ན་ལས་སྒྲིག་བཤམས་བཀོད་བྱེད་དགོས། སྟོན་པ་བཅོམ་ལྡན་འདས་སྐུ་འཁོར་ཐམས་ཅད་ཁ་གང་ཡང་སྲིད་ལོང་མ་རེད། ཞལ་གང་ཡང་བཞེས་ལོང་མ་རེད། གོང་ནས་ཅིག་སློང་དགོས་ན་དེ་ནི་ང་ལ་རག་ཆེ་རྒྱུ་རེད་བསམ་གྱི་སངས་རྒྱས་ལ་གུས་པ་མེད་པ་དད་པ་མེད་པའི་གི་སྟེང་དེ་ན་ལ་ཁོ་རང་གི་བསམ་ངན་དེ་འདྲ་ཡིན་ཆུང་ཅིག་སློང་གཏོང་བྱས་པ་རེད། དེ་ཁོ་ལ་ཁ་གང་ཡང་མ་རག་པ་རེད་གསུངས་པ་རེད། བསམ་ངན་བྱུང་བའི་རྒྱུ། དེ་ནས་སྤྲང་ཕྲུག་ཅིག་ནི་རྒྱལ་པོའི་རིགས་སུ་སྐྱེས་དགོས་པའི་གི་སྤྲང་ཕྲུག་དེ་ནི་ཁོ་སྤྲང་ཕྲུག་ཡིན་ན་ཡང་སེམས་བཟང་པོ་བསམ་པ་བཟང་པོ་བྱས་ཏེ་ཁོ་གིས་དང་པོ་སྟོན་པ་དེ་བཞིན་གཤེགས་པ་འཁོར་དང་བཅས་པ་ཐམས་ཅད་ཀྱི་གསོལ་བ་ཚང་མ་བཞེས་མ་ཚར་བར་དུ་ལ་དེ་ནི་སྒུག་དེ་སོགས་ཐམས་ཅད་སངས་རྒྱས་ཀྱི་དད་པ་དང་གུས་པ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་གི་སྒུག་ནས་བསམ་བཟང་སྒོ་ནས་དེ་བཞེས་ཚར་མཚམས་ལྟར་ན་དེ་ལ་བཞེས་འཕྲོ་ལ་སོགས་པ་ཅི་ཡོད་པ་དེ་ངས་སློང་ན་དེ་རག་རྒྱུ་རེད་བསམ་པ་ལྟ་བུ་དེ་འདྲའི་བསམ་བཟང་གི་མཆོག་ནས་དེ་སློང་པ་རེད་བསམ་རེད། ཁྱེའུ་དེ་ནི་གཞན་ཟེར་ནས་ནི་སློང་པས་ན་ལྷུང་བཟེད་ཀྱི་ནི་ལྷག་མ་ཁ་ཟས་བཟང་པོ་མང་པོ་རྙེད་སོང་དུས་སོང་ཁོང་རྣམ་པ་ནང་གི་བཞེས་འཕྲོ་བཞེས་ལྷག་ག་ཚད་དགོས་དགོས་ག་ཚད་ཁུ་ཐུག་དུས་ཀྱི་དེ་ནི་ཁོ་བསམ་བཟང་བྱུང་མཁན་དེ་ལ་རག་པ་རེད་གསུངས་པ་རེད། སྟོན་པ་བཅོམ་ལྡན་འདས་ཀྱི་བཞེས་འཕྲོ་ཡོད་ཚད་ཐམས་ཅད་མང་པོ་རྙེད། དེ་གཉིས་ནི་ཕྱི་དྲོ་ལམ་བར་ཞིག་ཏུ་བཏང་བྱས་པས་སོང་སྟེ་དེ་ནས་ཁོ་གཉིས་ད་ལྟོ་སློང་ཚར་ནས་ཚུར་སླེབས་འོང་དུས་ཀྱི་ཕྱི་དྲོ་ཁོ་གཉིས་ལམ་འགག་ཞིག་ནས་དེ་ནས་ཁོ་རང་གཉིས་ཀྱིས་སྐད་ཆ་བཤད་ནས་མ་འོངས་པ་ན་བསམ་ཚུལ་ཡོད་སྟངས་ཀྱི་སྐོར་ལ་ག་འདྲ་བཤད་ཚུལ་ཡོད་ཟེར་དུས། ད་ཐམས་ཅད་བསམ་ངན་འཆང་བསྡད་མཁན་གྱི་རྒྱལ་རིགས། བསམ་བཟང་འཆང་བསྡད་མཁན་གཅིག་དང་བསམ་བཟང་འཆང་མཁན་གྱི་རྒྱལ་རིགས་གཅིག་དང་དེ་ནས་བསམ་ངན་འཆང་མཁན་གྱི་བྲམ་ཟེ་རིགས་ཅན་གཉིས་ཡོད་རེད་བ། འོ་ད་དེའི་ནང་ནས་རྒྱལ་རིགས་ཀྱི་ཁྱེའུ་རིགས་ཅན་དེ་ན་རེ། གལ་ཏེ་ང་ལ་ནོར་དང་ལོངས་སྤྱོད་ཅིག་ཡོད་པའི་དུས་སྐབས་ཀྱི་ཚེ། གལ་ཏེ་ཡོད་མཁན་ཅིག་གི་ཕྱུག་བདག་ཅིག་ཡིན་ཁ་བྱས་ན། དེ་ངས་བཅོམ་ལྡན་འདས་སྟོན་པ་བཅོམ་ལྡན་འདས་འཁོར་དང་བཅས་པ་ཐམས་ཅད་ལ་ཁོང་རྣམ་པ་ནི་ཇི་སྲིད་འཚོ་ཡི་བར་དུ། ཇི་སྲིད་སྐུ་མྱ་ངན་ལས་འདས་མ་སོང་གི་བར་དུ་ལ། ངས་སྐུ་ལ་བཞེས་ན་རྒྱུ་གི་ན་བཟའ་ཕུལ་ས་རེད། བསོད་སྙོམས་ཞལ་ལ་བཞེས་རྒྱུ་གི་བསོད་སྙོམས་དེ་ནི་ག་རེ་དགོས་དགོས་ཐམས་ཅད་དེ་ངས་མཆོད་པ་ཁོང་རྣམ་པ་རྣམས་ལ་ཕུལ་ས་རེད་ཟེར་ནས། ད་ལྟ་རྒྱལ་པོའི་གི་རིགས་ཅན་གྱི་བསམ་བཟང་ཅན་དེ་གིས་དེ་འདྲ་བཤད་པ་རེད་གསུངས་རེད། བསོད་སྙོམས་ཀྱིས་མཆོད་དེ་ཡོ་བྱད་ཐམས་ཅད་ཀྱིས་བསྟབས་ནས། དེ་ནི་བསྙེན་བཀུར་བགྱིད་དོ་ཟེར་ཟེར་དུས་གོང་ལ། ཁོ་བསམ་བཟང་ཅན་དེ་གི་བསམ་ནི་ཡོད་ཚུལ། དམིགས་ཡུལ་ཡོད་ཚུལ་དེ་དེ་འདྲའི་ཅིག་ནི་ཁོས་བསམ་ཚུལ་ཡོད་ཟེར་ནས་བཤད་པ་རེད་གསུངས་རེད། དེ་བྲམ་ཟེ་གི་རིགས་ཅན་གྱི་སྤྲང་ཕྲུག་ད་དེ་ཁོ་བསམ་ངན་བྱུང་མཁན་དེ་རེད། ཁོས་ཟེར་ན་ཁོ་ན་རེ། གལ་ཏེ་ང་ལ་དབང་ཆ་ཞིག་དང་རྒྱུ་རྫས་དཔལ་འབྱོར་ལ་སོགས་པ་དེ་འདྲའི་ཅིག་ཡོད་པ་གྱུར་ན། ཡོད་ནས། ཡུལ་གྱི་རྒྱལ་པོ་ལ་སོགས་པ་དེ་འདྲའི་ཅིག་ཅིག་རིང་འགྲོ་ཁ་བྱས་ན། རྒྱལ་པོ་ཅིག་ཡིན་ན། ངས་དགེ་སྦྱོང་མགོ་རེག་དེ་འཁོར་དང་བཅས་པའི་གི་མགོ་དྲུངས་ནས་བཅད་དོ་ཟེར་ཟེར་དུས་ཙ་ནས། ད་ང་དེ་འདྲའི་ཅིག་དབང་ཆ་བྱུང་མཁན་གྱུར་ན། སྟོན་པ་བཅོམ་ལྡན་འདས་སྐུ་འཁོར་ཞལ་ཕྱི་དུ་བཅས་པ་ཐམས་ཅད་དེ། དགེ་སྦྱོང་མགོ་རེག་དགེ་སློང་པ་དགེ་འདུན་དགེ་སློང་གི་དགེ་འདུན་ཆེན་པོ་དང་བཅས་པ་ཐམས་ཅད་དེ་སྐེ་ཐམས་ཅད་ཧྲུག་ཧྲུག་ཞིག་ངས་བྲེགས་བཞག་ས་རེད། བཅད་བསད་བཞག་ས་རེད་ཟེར་གྱི་ནས། དེ་ད་ལྟ་བསམ་ངན་བྱུང་མཁན་གྱི་བྲམ་ཟེ་རིགས་ཅན་གྱི་སྤུ་གུ་དེ་དེ་འདྲའི་ལབ་པ་རེད་གསུངས་རེད། ཁོང་གཉིས་བསམ་ཚུལ་མ་མཐུན་པ་ནི་ད་དེ་ལྟ་བུའི་གི་བསམ་ཚུལ་གཉིས་ལ་བརྟེན་ནས། དེ་ནི་སྐད་ཆ་འདོད་པ་མི་འདྲ་བ་གཉིས་ཀྱི་ལོ་རྒྱུས་བཤད་ནས་ཁོང་གཉིས་བསྡད་པ་རེད་གསུངས་རེད། དེ་ན་རྒྱལ་རིགས་ཀྱི་ནི་ཁྱེའུ་དེ་ནི་ཡུལ་གཞན་ཞིག་ཏུ་ཕྱིན་ནས་ཤིང་སྡོང་ཆེན་པོ་ཞིག་གི་དེ་ནི་གྲིབ་མ་ལ་ནི་བསྡད་པས། ཤིང་གཞན་གྱི་གྲིབ་མ་མ་གཡོ་ནས་གཡོ་ནས་སོང་ཡང་ཁྱེའུ་ཡོད་པའི་གི་གྲིབ་མ་དེ་ནི་མ་གཡོ་བར་བསྡད་གསུངས་དུས་ཙ་ནས། ད་སྤྲང་ཕྲུག་གཉིས་པོ་ད་བསྡད་ས་ཉལ་ས་གི་ཁང་པ་ཡོད་མ་རེད། ད་སྤྲང་ཕྲུག་གཉིས་འཁྱམས་འགྲོ་དུས། དེ་ནི་ད་ལྟ་རྒྱལ་པོའི་གི་རིགས་ཅན་གྱི་སྤུ་གུ། བསམ་བཟང་ཅན་གྱི་ཡོད་རེད། བསམ་བཟང་ཅན་དེ་ད་ཁོ་ཉི་མ་ཚད་པ་ཚིག་རྒྱུ་ཡོད་རེད། ཚད་པ་ཚིག་འབུམ་པ་ཞེས་པའི་གདུང་བ་ལས་སྐྱོབ་པ་ཞེས་པའི་ཆེད་དུ་ཤིང་སྡོང་གཅིག་གི་ཞབས་ལ་སོང་སྟེ་གྲིབ་མ་ཡོད་དེ་རོ། ཤིང་སྡོང་གི་གྲིབ་མ་གི་དེ་ནི་སྟེང་དུ་ལ་དེ་ཁོ་ཉལ་བསྡད་པ་རེད་གསུངས་རེད། ཤིང་སྡོང་གི་འོག་གྲིབ་མའི་ནང་ལོགས་དེ་ཁོ་ཉལ་བསྡད་པ་རེད་གསུངས་རེད། དེ་ཉི་མ་ག་ལེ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 ་ཕར་ཕྱིན་ཕར་བྲོས་འགྲོ་དུས་ཙ་ནས་ཤིང་སྡོང་ཐམས་ཅད་ཀྱི་གྲིབ་མ་ཚང་མ་ནུབ་ཁུང་ནང་འགྲོ་ཚར་དུས་ཤིང་སྡོང་གྲིབ་མ་མེད་མི་རེད་ཚར་རེད། ཡིན་ན་ཡང་སྤྲང་ཕྲུག་སེམས་བཟང་གིས་ཉལ་བསྡད་སའི་ཤིང་སྡོང་དེ་ལ་གྲིབ་མ་ད་རུང་ཡང་གཡོ་ཡོད་མ་རེད། ཁོ་ག་ཚོད་ཉལ་ཏེ་གཉིད་ཁུག་བསྡད་ཡོད་ན་ཡང་དེ་གྲིབ་མ་དེ་མ་གཡོ་བ་དེ་འདྲའི་རང་བསྡད་ཐུབ་པ་རེད་གསུངས་པ་རེད། གལ་སྲིད་གྲིབ་མ་བསྡད་བཞག་པའི་གི་རིང་གོང་དུ་ན་ཁོ་ཡང་ཤི་རྐྱང་བྱས་དེ་ནི་ད་དེ་ན་ཉལ་བསྡད་རེད། ཁོ་སེམས་བཟང་བྱུང་བའི་རྒྱུ་མཚན་གྱིས་བསོད་སྙོམས་བཞེས་འཕྲོ་ཅན་གྱི་དེ་ནི་ག་རེ་ཟེར་དགོས་རེད། སྤྲོ་ཟས་ཡང་མང་པོ་ཅིག་རག་དེ་ནི་ཉལ་ས་འོ་ད་གྲིབ་ཤིང་སྡོང་གི་ཞབས་ལ་ཉལ་ས་རག་འོ་དེ་སྐྱིད་པོ་བྱས་ནས་ཉལ་བསྡད་པ་རེད་གསུངས་རེད། ཤིང་གཞན་གྱི་གྲིབ་མ་གཡོ་ནས་སོང་ཡང་ཁོ་ཉལ་ས་བྱས་པའི་གྲིབ་མ་དེ་མ་གཡོ་བར་ད་རུང་བསྡད་འདུག་གསུངས་རེད། དེ་ཡུལ་དེ་བའི་རྒྱལ་པོ་ཞིག་ནི་སྲས་མེད་པས་ན་ནི་མི་བསོད་ནམས་དང་དབང་ཐང་གང་ཆེ་བ་དེ་རྒྱལ་པོ་བྱེད་དོ་ཟེར་ནས་ཐམས་ཅད་ཀྱིས་ནི་རྩ་བས་གསུངས་རེད། ད་སྐབས་དེ་དུས་དེ་ནི་ད་ལྟ་སྤུ་གུ་ཆུང་ཆུང་ཉལ་བསྡད་སའི་ཤིང་སྡོང་ཡོད་སའི་ཕྱོགས་ཀྱི་རྒྱལ་པོ་དེ་ཤི་སོང་བ་རེད་གསུངས་རེད། རྒྱལ་པོ་དེ་ཤི་ནས། རྒྱལ་པོ་དེ་ཤི་ཚར་དུས་རྒྱལ་པོ་ལ་བུ་ཡང་རྩ་ནས་མེད་པ་རེད་གསུངས་རེད། སྲས་རྩ་ནས་མེད། དེ་རྒྱལ་པོ་ཕ་ཡང་ཤི་ཚར། རྒྱལ་པོ་ལ་བུ་སྲས་ཡང་མེད་ཚར་དུས་ཙ་ནས་ད་ང་ཚོ་ལ་དེ་ནས་དཔོན་པོ་ཅིག་དགོས་ནི་དགོས་ཀྱི་འདུག་རྒྱལ་པོའི་རྒྱལ་ས་ཅིག་བསྐོས་ནི་དགོས་ཀྱི་འདུག་ད་དེ་སུ་དྲག་གང་དྲག་ཟེར་ནས་དེ་ནས་ཡར་མར་ཡུལ་མི་ཐམས་ཅད་ཚང་མ་གིས་ད་གྲོས་བསྡུར་བྱས་ཡོང་དུས་ཙ་ནས། འོ་ད་བསམ་པ་བཟང་པོ་བསྟེན་པའི་སེམས་བཟང་པོ་གི་མི་ཅིག་སུ་བསམ་པ་བཟང་བ་འདུག་ན་དེ་ང་ཚོ་གི་རྒྱལ་པོ་བསྐོས་དགོས་ཟེར་ནས་ཡུལ་མི་ཐམས་ཅད་ཀྱི་གྲོས་འཆམ་དེའི་ཐོག་ལ་ཐག་གཅོད་བྱས་ནས། དེ་ད་བསམ་པ་བཟང་པོ་སུ་རིང་གི་དེ་ནི་ཅིག་འཚོལ་འོང་བ་ཅིག་གི་རེད་གསུངས་རེད། སུ་བཟང་ཟེར་ནས་བཙལ་འོང་པའི་གནས་སྐབས་ནས། ཁྱེའུ་དེ་འདི་གང་ཡོད་ཀྱང་གྲིབ་མ་མ་བཏང་བར་ནི་གཉིད་ལོག་པ་མཐོང་བས་ན་བསླངས་ནས་རྒྱལ་སྲིད་ལ་བཀོད་གསུངས་པའི་རྩ་ནས། ད་སྤུ་གུ་ཆུང་ཆུང་དེ་དཔེ་མ་སྲིད་ཀྱི་བསམ་བཟང་ཅན་གྱི་རྒྱ་སྤུ་གུ་དེ། དེ་དཔེ་མ་སྲིད་བསམ་བཟང་རེད་འདུག་ཟེར། རྒྱུ་མཚན་གང་ཡིན་ཟེར་ན། ཤིང་སྡོང་གཞན་གྱི་གྲིབ་མ་ཐམས་ཅད་དེ་ཉི་མ་ཡོལ་ནས་གྲིབ་མ་མེད་མི་རེད་ཚར་རེད་དེ། ཁོ་གཉིད་ནས་ཁུག་བསྡད་ཟེར་གི་ཤིང་སྡོང་དེ་ད་རུང་ལ་ཡང་གྲིབ་མ་ཡོལ་མི་འདུག་གྲིབ་མ་དེ་ག་རང་བསྡད་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་དུས། འོ་ད་ཁོ་བསམ་བཟང་བྱུང་བའི་གང་ཟག་ཅིག་ཡིན་པ་དེ་རྟགས་ཡིན་པ་དེ། དེ་རྟགས་ཡིན་པ་དེ་ཤེས་ནས་ཁོང་ཚོ་གིས། འོ་ད་དེ་སྤུ་གུ་དེ་བསམ་བཟང་ཅན་གྱི་གང་ཟག་ཡིན་པ་དེ་ནི་ཐག་གཅོད་དེ་བཞག་ནས། དེ་ནི་རྒྱལ་པོའི་གི་རྒྱལ་ས་ཡང་དེ་བསམ་བཟང་ཅན་གྱི་བུ་ཆེ་བོ་དེ། སྤྲང་ཕྲུག་དེ་དེ་རྒྱལ་པོ་བསྐོས་སོང་རྒྱུ་ཅན། འོ་དེ་འདྲའི་རེད། དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཞེས་ཁོ་རང་གི་ནི་འདོད་པ་ལྟར་ནི་སངས་རྒྱས་འཁོར་དང་བཅས་པ་ལ་ཡང་མཆོད་པ་ཡིན་གསུངས་དུས་ཙ་ནས། དེ་ནི་སྤུ་གུ་བསམ་བཟང་ཅན་དེ་རྒྱལ་པོ་ཆགས་པ་རེད། རྒྱལ་པོ་ཆགས་པ་ནང་སྟོབས་རྒྱལ་མངའ་ཐང་རྒྱུ་རྫས་དཔལ་འབྱོར་ཡོད་པ་རེད། ཡོད་པ་ནང་གི་སྔོན་མ་ཁོ་རང་གི་འདོད་པ་མེད་པ་ཡོད་པ་ནང་གི་སངས་རྒྱས་བསྟན་པ་བཅོམ་ལྡན་འདས་འཁོར་དང་བཅས་པ་ཐམས་ཅད་ཀྱི་དེ་ནི་སྦྱིན་བདག་ཆགས། མཆོད་ཡོན་ཞིག་འདི་ཞིག་ཐུབ་མཁན་དེ་འདྲའི་ཆགས་སོང་རྒྱུ་ཅན་རེད་གསུངས་རེད། བྲམ་ཟེ་གི་ཁྱེའུ་དེ་ནི་ལམ་འགག་ཞིག་ཏུ་ཉལ་བསྡད་པས་ནི་ཤིང་རྟ་འཁྱམས་པས། འོ་མགོ་ཆད་སོང་པའི་མགོ་བཅད་པའི་གི་ལོ་རྒྱུས་ཀྱང་ཡོད་གསུངས་ཏེ། ད་བསམ་ངན་འཆང་བའི་གི་བྲམ་ཟེ་གི་རིགས་ཅན་གྱི་ད་ལྟ་གི་སྤྲང་ཕྲུག་དེ། དེ་ནས་སྤྲང་ཕྲུག་ཤིང་ནས་ལམ་འགག་ཅིག་ལ་ཉལ་ཏེ་བསྡད་དུས་དུས་ཙ་ནས་མི་གཞན་དག་ཅིག་གིས་ཤིང་རྟ་འགའ་དེ་བཏང་ནས་སླེབས་འོང་དུས་ཤིང་རྟ་གི་འཁོར་ལོ་དེ་ཡང་སྤྲང་ཕྲུག་དེ་གི་སྐེ་ལ་ཕོག་ནས་སྐེ་ཆད་མགོ་གོག་ནས་དེ་ནས་ཤི་སོང་པའི་གི་ལོ་རྒྱུས། འོ་དེ་དེ་ལྟ་བུ་ཅན་གྱི་རེད་དེ། བསམ་ངན་འཆང་ན་དེ་ལྟ་བུ་བྱུང་དུས་སྐྱིད་པོ་བདེ་པོ་དུས་ནམ་དུ་འོང་རྒྱུ་མེད་པ་དང་། འོ་ད་བསམ་བཟང་ཅན་གྱི་གང་ཟག་ཐམས་ཅད་ཀྱི་ཅི་བསམ་ཐམས་ཅད་ལྷུན་གྱིས་འགྲུབ་རྒྱུ་ཡོད་པ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། བསོད་ནམས་ཅན་གྱི་མིའི་བསམ་པ་རྣམས་ཀྱང་འགྲུབ་གསུངས་དགོས་རྒྱུ་ཅན་རྒྱུ་མཚན་དེ་རེད་གསུངས་པ་རེད། ལོ་རྒྱུས་ཀྱི་ཡོད་པ་ཡིན་ནི་གསུངས་པ་རེད།